ཟེར་བཅོམ་ལྡན་འདས་ཀྱིས་ནི་སྡུག་བསྔལ་ཤེས་པར་བྱ་གསུངས་འདུག་ག། བདེན་བཞིའི་ངོ་བོ་ལ་འདས་པ། བདེན་བཞིའི་བྱ་བ་ལ་འདས་པ་གསུངས་ཟེར་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་གསུངས་འདུག་ག། ས་འདི་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ཤེས་དགོས་ཀྱི་རེད། སྡུག་བསྔལ་ཤེས་དགོས་ཀྱི་རེད་ཟེར་གསུངས་དུས་ཙང་ནས་སྡུག་བསྔལ་གྱི་སྡུག་བསྔལ་ཅིག་ལུས་ལ་མི་བདེ་བའི་སྡུག་བསྔལ་ཅིག་སེམས་ལ་མི་བདེ་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ད་དུད་འགྲོས་ཤེས་ཀྱི་རེད་བ། བཅོམ་ལྡན་འདས་ཀྱིས་ནན་པོ་བྱས་ནས་སྡུག་བསྔལ་ཤེས་པར་བྱ་གསུང་དགོས་གལ་མི་འདུག་ག། ད་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུང་ཡག་དེ་ཨེ་ནི། སྡུག་བསྔལ་ལ་ཡ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་སྡུག་བསྔལ་རིམ་པ་གསུམ་བཤད། སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་སྒོ་ནས་དེ་ལས་ཐར་ན་བསམ་པ་དུད་འགྲོ་ལ་ཡོད་པ་བྱས། ད་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཚོར་བ་བདེ་བ། ཟག་བཅས་ཀྱི་ད་ཟག་མེད་ད་ནི་ཚོ་ཁ་ཁ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་དེ་འགྱུར་བའི་སྡུག་བསྔལ་ལ་བརྩིས་པ་རེད། བྱས་ཙང་ཀ་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་མུ་སྟེགས་པ་བསམ་གཟུགས་ཉམས་ལེན་བྱེད་མཁན་དེ་ཚོའི་གྲས་ཀྱིས་ཤེས་ཀྱི་ཡོད་རེད། འདོད་པའི་ཡོན་ཏན་ལ་ཉེས་དམིགས་སུ་བལྟས། འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པ་འདོད་པའི་འདོད་ཆགས་ཟེར་ཡ་དེ་སྐྱོན་ལ་བལྟས་ནས་འདོད་པའི་འདོད་ཆགས་དང་བྲལ་བ། ཨེ་ནི་ཁམས་གོང་གི་ཨེ་ནི་ཏིང་ངེ་འཛིན་སྒྲུབ་ཡ་དེ་འདྲའི་མུ་སྟེགས་པའི་གཞུང་ལ་ཡོད་རེད། མུ་སྟེགས་པ་དེ་འདྲའི་ཉམས་ལེན་བྱེད་མཁན་ཡོད་རེད་བ་ད། ད་མུ་སྟེགས་པའི་དངོས་གནས་དྲང་གནས་ཀྱི་དཔེ་དེ་དཀའ་ཐུབ་བསྟེན་ནས། དངོས་གནས་དྲང་གནས་བྱ་བྲལ་དེ་འདྲའི་མུ་སྟེགས་པ་དེ་འདྲའི་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་འདིའི་དེ་འདོད་པའི་ཡོན་ཏན་ལ་ཉེས་དམིགས་སུ་བལྟས་ནས། འདོད་ཡོན་དང་འབྲེལ་བའི་ཅིག་ཚོར་བ་བདེ་བ་དེ་ཟག་བཅས་ཀྱི་ཚོར་བ་བདེ་བ་ཞིག་ལ་བལྟས་ནས་ད་དེ་ལས་ཡིད་འབྱུང་བའི་བློ་དེའི་དེ་ཡོང་གི་ཡོད་རེད་བ། ད་སྐབས་འདིར་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་བྱས་ནས་ནན་པོ་བྱས་ནས་གསུང་ཡག་གི་སྡུག་བསྔལ་འདི་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་དེ་ཨ་ནི། འདུ་བྱེད་འདུ་བྱེད་མཁན་ག་ས་སྡུག་བསྔལ་འདུ་བྱེད་མཁན་གྱི་ཉེ་བར་ལེན་པ་ལས་ཉོན་གཉིས་ཀྱིས་བསྐྱེད་པའི་ལུས། ད་ཕུང་པོ་དང་དེའི་སྐྱེ་བ་དེ་ལ་ད་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། སྡུག་བསྔལ་འདུ་བྱེད་མཁན་སྡུག་བསྔལ་གྱི་རྟེན་བྱེད་མཁན། ད་ལྟ་ང་རང་ཚོའི་ལུས་རྟེན་འདི་ཆ་བཞག་ན་ལས་ཉོན་གྱི་དབང་གིས་སྐྱེས་པ་རེད། ལས་ཉོན་གྱི་གཞན་དབང་ཅན་རེད། དེ་འདྲ་ཡིན་དུས་ལུས་པོ་འདི་ག་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་བ་བྱེད་ཡག་དེ། གང་ལྟར་ཉེར་ལེན་གྱི་ལུས་འདི་སྒྲུབ་ཡག་གི་ད་ཉེ་བར་ག་སོགས་ད་ཉེ་བར་ལེན་པ་པོ། ཉེ་བར་ལེན་པ་སོགས་ད་ཉེ་བར་ལེན་པ་གང་ལྟར་ལས་ཉོན་གཉིས་པོ་འདི་ད་སྤོང་དགོས་འདུག་བྱས་ཙང་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ། ཕུང་པོའི་རྒྱུན་ཆོད་པ་ལ་ལས་ཉོན་རྒྱུན་ཆོད་པ་ཞིག་དགོས་རེད་བ། ཟེར་བ་ད་དེ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཨེ་ནི་ཀུན་འབྱུང་སྤང་བར་བྱ། ཀུན་འབྱུང་སྤངས་ན་མ་གཏོགས་འདུ་བྱེད་ཀྱི་སྡུག་བསྔལ་འདི་མེད་པ་ཆགས་ཀྱི་མ་རེད། ད་འདི་གསུངས་པ་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་སྤངས་པས་སྤངས་པ་ཅིག་ཐོབ་ཐུབ་ཀྱི་རེད་པས་ལབ་ན་ད་དེ་ཐོབ་ཐུབ་ཡ་ཡོད་རེད། ད་དེ་ད་གིན་ཞུས་པ་ནང་བཞིན་རེད། རྒྱུ་མཚན་མང་པོ་བསམ་བཏང་ཅིག་དེའི་ཐོག་ནས་ད་ཀུན་འབྱུང་སྤངས་ནས་སྤངས་པའི་གནས་སྐབས་ལ་ཀུན་འབྱུང་སྤང་ཡ་དེ་ཁོ་རིམ་པ་རིམ་པ་བྱས་ནས་སྤོང་ཡ་ཅིག་དུས་ཙང་ནས་ཨེ་ནི་འགོག་པ་མངོན་དུ་བྱ་ཟེར། མཐོང་སྤང་སྤངས་པའི་འགོག་བདེན་ནས་བཟུང་ཅིག་གིས་ཨེ་ནི་སྤང་བྱ་སྤང་རིམ་སྤང་བྱ་རགས་རིམ་ནས་སྤོང་གིན་སྤོང་གིན་བྱས་པའི་སྤང་བྲལ་བའི་ཡོན་ཏན། ཨེ་ནི། ཇེ་བཟང་ཇེ་བཟང་ཇེ་བཟང་ལ་ཡར་ཕྱིན་ནས་མཐར་ཨེ་ནི་ཉོན་མོངས་པའི་སྒྲིབ་པ་སྤངས་པའི་ཐར་པ་འགོག་བདེན་འདི་མངོན་དུ་བྱ་ཡ། ཉོན་མོངས་པའི་སྒྲིབ་པ་ཙམ་དུ་མ་ཟད་པའི་ཤེས་བྱའི་སྒྲིབ་པ་ཡང་སྤངས་པའི་རྣམ་པ་ཐམས་ཅད་མཁྱེན་པའི་འགོག་བདེན་མངོན་དུ་བྱ་ཡ། སངས་རྒྱས་ཀྱི་སའི་ད་འགོག་བདེན། མདོར་ན་ངོ་བོ་ཉིད་སྐུ་བྱས་ཏེ་དེ་གི་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་འདི་མངོན་དུ་བྱ་ཡ། ད་འདི་ཞིག་ཏུ་གསུང་གི་ཡོད་རེད།